ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ་ད། ཨ་རི་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་ཡིན་ཚུལ་བཤད་བསྡད་པའི་འདིའི་གོང་ནས། ཧ་ཅང་གི་གནད་འགག་ཆེ་བའི་གི་ཨི་རན་གྱི་ཟམ་ཆེན་དེ་འདྲ་ཅིག་གཏོར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ད་ལྟ་གི་གནས་ཚུལ་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཇེ་ཆེ་འགྲོ་བཞིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་3ལ་གནས་ཚུལ་ཐོན་པ་བཏང་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་བྱས་ཚུལ་བཤད་པའི་གི་དྲག་རྒོལ་གི་ཐོག་ནས། ཨ་ནི་ཨི་རན་གྱི་ཧ་ཅང་གི་གནད་འགག་ཆེ་བའི་གི་ཟམ་ཆེན་དེ་འདྲ་ཅིག་གཏོར་རྒོལ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། དེ་དང་འབྲེལ་བའི་གི་ཐོག་ནས་ཁོ་རང་གི་བཤད་རྒྱུ་དེ་དག་ཨི་རན་ནང་ལོགས་ཡོད་པའི་གི་ཧ་ལས་པ་གི་ཟམ་པ་གལ་ཆེན་ད་ཆེ་ཤོས་འདྲ་ཅིག་ཡིན་པའི་བཤད་བསྡད་པའི་གི་དེ་འདྲ་ཅིག་གཏོར་རྒོལ་བཏང་ཟིན་པའི་དེ་ཡིན་དུས། ཨ་ནི་ཅིག་ད་ལྟ་ད་ཧ་ཅང་ཤི་མ་དྲགས་པའི་སྔོན་ལ་ཨ་ནི་ཅིག་ཨ་མི་རི་ཀ་མཉམ་དུ་ལས། ད་ཁོ་རང་ཚོ་གི་བཏོན་པའི་གི་ཆ་རྐྱེན་ཅི་ཡོད་ན་དེ་ཚོ་དང་མཉམ་དུ་གྲོས་མཐུན། ད་གྲོས་མཐུན་ལ་མོས་མཐུན་བྱེད་ཀྱི་ཟེར་ཡ་ཅིག་རེད་བ། གང་ལྟར་ད་དེ་འདྲ་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཡིན་ཚུལ། ད་དེ་མ་བྱས་པ་ཡིན་ན་ནི་ད་ལྟ་འདི་ལས་འཇིགས་སུ་རུང་བ་གི་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་གི་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་སྤེལ་ཡོད་པ་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེའི་གི་ཐོག་ནས་བལྟ་འོང་དུས། ད་ད་ལྟ་ཕྱོགས་གཅིག་ནས་བཤད་ན་ཨ་རི་དང་ཨ་ནི་ཨི་རན་གཉིས་གྲོས་མོལ་བྱེད་ཀྱི་ཡོད་པའི་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་ད་གྲོས་མོལ་དོན་ངོ་མ་འགྲོ་གི་ཡོད་མེད་དེ་ད་རུང་གི་ཧ་ཅང་གི་ཆི་ཟེར་གི་རེད་གོ་ཅིག་དོགས་གཞི་དྲང་མོ་ཅིག་ཡོད་ནི་ལ་རེད། ཨ་མི་རི་ཀ་གི་བཤད་སྲོལ་བྱས་པ་ཡིན་ན་ནི་ཅིག་ཁོ་རང་ཚོ་ད་གྲོས་མོལ་དེ་ཡག་པོ་འགྲོ་བཞིན་པ་དང་དམག་འཁྲུག་དེ་མཇུག་མགྱོགས་པ་སྒྲིལ་རྒྱུ་གི་གང་ལྟར་དེ་འདྲ་བཤད་ནི་ལ། ཨི་རན་གི་ཡིན་ན་དེ་འདྲ་གི་དངོས་གནས་རྩ་བ་ཉིད་ནས་མི་ཡིན་པའི་གི་གནས་ཚུལ། འགལ་ཟླ་ཧ་ཅང་ཆེན་པོ་ཅིག་རེད་ནི་ལ་རེད། དེ་གྲོས་མོལ་ངོ་མ་འགྲོ་གི་ཡོད་པའི་དབང་དུ་བཏང་བ་ཡིན་ན། གྲོས་མོལ་འགྲོ་གིན་འགྲོ་གིན་དེ་འདི་འདྲ་གི་དྲག་རྒོལ་བྱས་པ་ཡིན་ན། དེ་ཡང་རང་བཞིན་གྱི་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་པའི་གི་ད་གང་ལྟར་དེ་འདྲ་གི་གླེང་སློང་མང་པོ་ཡོད་ནི་ལ་རེད། ཡིན་པ་ཡིན་ནའི་སྔོན་མ་ཐོག་དང་པོ་ཨི་རན་གི་ཐོག་ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་བྱས་པའི་སྐབས་སུ་ཡིན་ན། ཁོ་རང་ཚོ་སྐབས་དེ་དུས་གྲོས་མོལ་འགྲོ་བཞིན་པའི་གི་དེ་འདྲ་གི་གནས་སྟངས་འོག་ནས་དྲག་རྒོལ་བྱས་བྱ་བ་ཆགས་བསྡད་དུས། ཨ་ནི་ད་རེས་དེ་ཨ་མི་རི་ཀ་གི་གྲོས་མོལ་འགྲོ་གི་ཡོད་པ་ཡིན་པ་ངོ་མ་ཡིན་པ་ཡིན་ན། དེ་ལ་མ་ལྟོས་པར་དྲག་རྒོལ་བྱེད་ཀྱི་ཡིན་པ་དེ་ཧང་སང་ཡ་ཅིག་གནད་དོན་གང་ཡོད་མ་རེད་ཟེར། སྔོན་མ་ཁོ་རང་ཚོ་གི་དེ་འདྲ་གི་འོག་ནས་དྲག་རྒོལ་བྱས་ཚར་དུས། ཨ་ནི་ད་ལྟ་ཡིན་ན་དེ་བཞིན་གྱི་བྱེད་རྒྱུ་ཅིག་མ་གཏོགས་པའི་གི་ད་གནས་སྟངས་གཞན་པ་མེད་པའི་གི་གང་ལྟར་དེ་འདྲ་གི་ཅི་ཟེར་གི་རེད། གོ་བ་ལེན་ཆོག་རྒྱུ་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་ནི་རེད། དེ་ཡིན་ཙང་མ་ད་ད་རེས་ཀྱི་དྲག་རྒོལ་བྱེད་ས་གི་ཨ་ནི་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གྱི་ཟམ་ཆེན་འདི་འདྲ་ཡིན་ན་ད་ཧ་ལས་པ་གི་གནད་འགག་ཆེན་པོ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་བཤད་སྲོལ་བྱས་པ་ཡིན་ན། ཟམ་ཆེན་འདི་འཛུགས་སྐྲུན་བྱེད་བཞིན་པའི་སྒང་ལ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙང་མ་ད་དེ་ཟམ་ཆེན་དེ་ད་ཅི་ཞེ་ན་གསར་པ་གསར་རྐྱང་བཟོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། ག་རེ་བྱས་ནས་ལབ་ན་ཁོ་རང་ཚོ་གི་ད་ལྟ་འདི་བཟོ་སྐྲུན་བྱེད་བཞིན་པའི་གི་དེ་འདྲའི་སྒང་ལ་གནས་ཚུལ་ཡིན་པ་ཅིག་བཤད་བསྡད་པ་ཆགས་འདུག་ཡང་མིན་ན་དེ་བཟོ་ཚར་བ་ཡིན་ན་དེ་ལ་བཟོ་བཅོས་བྱུང་གི་ཡོད་པའི་གང་ལྟར་གི་དེ་འདྲ་གི་བཟོ་ལས་མང་པོ་གི་དེ་ན་མི་ལས་ཀ་ལས་མཁན་མང་པོ་ཡོད་པའི་གི་དེ་བཟོ་བཅོས་གཏོང་ཡང་ན་འཛུགས་སྐྲུན་བྱེད་བཞིན་པའི་གི་སྒང་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ད་ལྟ་གི་ཟམ་ཆེན་འདི་འདྲ་ཡིན་ན་ད་གནད་འགག་ཆེ་ཚུལ་གྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཟམ་ཆེན་འདི་ཨི་རན་གྱི་རྒྱལ་ས་ཐེ་རན་ལབ་ཡ་དེ་དང་ཁོ་རང་ཚོ་གི་དམིགས་བསལ་གྱི་ས་ཆ་ཁ་ར་ཇི་ལབ་ཡ་འདི་གཉིས་བར་ལ་མཐུད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཟམ་ཆེན་འདི་གལ་ཆེ་ཚུལ་བཤད་པ་ཡིན་ན། ཟམ་ཆེན་འདི་ཨི་རན་ནང་ལོགས་ནས་ཆེས་རིང་ཤོས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་རིང་ཤོས་ཟེར་དུས་ཙམ་པ་མཐོ་ཚད་ཀྱི་ཐོག་ནས་བཤད་ཡོང་གི་ཡོད་རེད་བ། མཐོ་ཚད་ཀྱི་ཐོག་ནས་བཤད་ཡོང་དུས་རིང་ཤོས་ཡིན་པ་དེ་གི་ཚད་འཇལ་ས་གི་ཐོག་ནས་མི་ཊར་གྱི་ཐོག་ནས་བཤད་པ་ཡིན་ན་མི་ཊར་136ཙམ་མཐོ་ཚད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་BI་Bridge ལབ་ནས་དེ་འདྲའི་ཅིག་མིང་བཏགས་གི་འདུག་དེ་དང་མཉམ་དུ་གཉིས་པ་དེ་ཆི་རེད་ཟེར་ན། འདི་འདྲ་ཡིན་ན་ཨ་ནི་ཅིག་རྒྱལ་ས་དང་ད་ལྟ་ཁ་ར་ཇི་ལབ་ཡ་དེ་གཉིས་བར་ལ་ཅིག་ད་གནད་འགག་ཆེ་བའི་གི་ཅིག་དངོས་ཟོག་ཡིན་ན་ད་ག་རེ་ཡིན་ན་མེ་ཡིན་ན་དེ་ཚོ་ཕར་ཚུར་འབྲེལ་འཇོག་བྱེད་ས་གི་འབྲེལ་ལམ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ད་ལྟ་ངས་གོང་ཞུས་པ་ནང་བཞིན་གྱི་ཨ་རི་གི་སྲིད་འཛིན་གྱི་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན། ཟམ་པ་འདི་ཨི་རན་ནང་ལོགས་ནས་ཆེ་ཤོས་ཡིན་པ་ཟེར་གི་རེད་བ། Biggest ལབ་ནས་གང་ལྟར་དེ་འདྲ་ཅིག་གི་ཐ་སྙད་གཏོང་རྒྱུ་དེ་དེ་གི་གོ་ཐུབ་རྒྱུ་དེ་ཆི་རེད་ཟེར་ཙམ་ཨི་རན་ནང་ལོགས་ཟམ་པ་ཆེ་ཤོས་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཡོད་ས་རེད། གཞན་པ་གཅིག་དེ་ད་རེས་ཀྱི་དྲག་རྒོལ་འོག་ནས་མི་བརྒྱད་བསད་པ་དང་95ཙམ་ཞིག་རྨས་སྐྱོན་བཏང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་དེ་དང་འབྲེལ་བའི་གི་ཨི་རན་སྲིད་གཞུང་ངོས་ནས་ལན་ཅི་རྒྱག་འདུག་ཟེར་ཙམ་པ། ད་དེ་དང་མཉམ་དུ་ལས་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེན་བརྡ་གཏོང་རྒྱུ་མི་འདུག་ད་ཤི་མ་དྲགས་པའི་སྔོན་ལ་ཨ་ནི་ཅིག་ཁོ་རང་ཚོ་གི་གྲོས་མཐུན་འདི་ད་ངེས་པར་དུ་ཁས་ལེན་དགོས་རྒྱུ་ཟེར་ནས་གང་ལྟར་རྡོག་རྡོག་བཤད་པ་ཡིན་ན་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། དེ་ཡིན་ཙམ་པ་ཨི་རན་གྱིས་ཅི་བཤད་འདུག་ཟེར་ཙམ་པ། ཨི་རན་གྱིས་ད་རེས་ཀྱི་ཅི་ཟེར་དགོས། ཨ་མི་རི་ཀ་གི་དྲག་རྒོལ་འདི་ལ་སྐྱོན་བརྗོད་ཆེན་པོ་བྱས་པ་མ་ཟད་པའི་གི་འདི་གི་དགྲ་ལན་གྱི་ཆེད་དུ་tit for tat ལབ་ནས་ཚུར་ ག་བ་རྒྱག་པ་ཡིན་ན་ཕར་དེ་ལ་རྒྱག་ཡིན་ཟེར་ནས་སྔོན་མ་ད་ཨི་རན་གྱི་ནུས་ཤུགས་ལྟེ་གནས་དེ་ན་འབྱོར། ནུས་ཤུགས་ཀྱི་ལྟེ་གནས་ཡོད་ས་ད་ནུབ་ཨེ་ཤེ་ཡ་གི་མངའ་ཁུལ་དྲག་རྒོལ་བྱེད་ལེ་རེད། ད་ད་རེས་ཟམ་པ་ལ་རྒྱག་ཡོང་དུས་ནི་ཁོ་རང་ཚོ་གི་ཟམ་པ་ལ་ད་ཕར་དྲག་རྒོལ་བྱེད་ཀྱི་ཡིན་ཟེར་དེ་འདྲ་བཤད་བསྡད་ཤག་དྲག་རྒོལ་བྱེད་ཀྱི་ཡིན་བཤད་པ་མ་ཟད་པའི་གི་ཨི་རན་གྱི་ཟམ་པ་དེ་འདྲ་བརྒྱད་ཚེ་མིང་བཏོན་ནས་དེ་ཚོ་ཡིན་ན་གཙོ་བོ་དེ་ཡོད་ས་དེ་ད་རྒྱལ་ཁབ་ཁུ་ཝེ་ཏི་དང་UAE། སོ་ཏི་ཨ་ར་བི་ཡ། ཇོར་ཌན་ལོ་ཡ་ད་དེ་ཚོ་ནང་ལོགས་ལ་ཡོད་པའི་གི་དེ་འདྲའི་གནས་ཚུལ་རེད། དེ་ཚོ་ཟམ་ཆེན་དེ་ཚོ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཡིན་པའི་དེ་འདྲ་བཤད་དུ་འདུག་དེ་ཡིན་ཙམ་པ་དེ་ལ་ལྟ་བ་ཡིན་ན་ཨ་རི་གིས་ཉེན་བརྡ་བཏང་བ་འདི་ལ་མ་ལྟོས་པ་འདི་ལས་དཔོག་པའི་གི་ཁོ་རང་ཚོ་གི་དགྲ་ལན་དེ་ཐད་ཀར་ཕར་ལེན་རྒྱུ་ཡིན་པའི་གི་ཉེན་བརྡ་ཕར་གཏོང་ཡོད་པའི་གི་དེ་འདྲའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་གི་ཁྲོད་ནས་བལྟ་བ་ཡིན་ན་ཨ་ནི་དམག་འཁྲུག་འདི་ད་ཞི་འགྲིག་འགྲོ་གི་ཡོད་ན་མེད་ན་རེད། དེ་ཅི་རེད། ཉེན་བརྡ་གཏོང་ན་རེད་མ་གཏོང་ན་རེད། ཟེར་ན་ད་ཉེན་བརྡ་གཏོང་ན་མ་གཏོང་ཟེར་གཏོང་ནོ་ལས་མ་རེད། དེ་གཏོང་བའི་དབང་དུ་གཏོང་བ་ཡིན་ན་ད་གཏོང་བའི་དབང་དུ་ཟེར་རྒྱུ་ཡོད་མ་རེད། གཏོང་ནོ་ལས་རེད་དེ། ཡིན་པ་ཡིན་ནས་དེ་ལ་མ་ལྟོས་པ་ཨི་རན་གྱིས་དེ་བཞིན་གྱི་ཕར་ལས་དགྲ་ལན་ལེན་རྒྱུ་དང་དེ་འདྲ་རེད་མ་གཏོགས་པའི་གི་ཨ་ནི་ཅིག་ཤེས་ནུས་མེད་པའི་གི་དེ་འདྲ་གི་རྣམ་པ་ཡིན་དུས་ད་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེ་མུ་མཐུད་ནས་འགྲོ་རྒྱུ་མ་གཏོགས་གཞན་པ་གི་ད་ཅིག་ད་ལྟ་གི་གནས་སྐབས་རིང་ལ་ཐབས་ལམ་མེད་པའི་གི་ཞི་འཇམ་འགྲོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡར་ལོག་ཅིག་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།